དབྱིན་ཇིའི་རྒྱལ་རྒྱུད་ཀྱི་མཚོ་དམག་གི་དབུ་རྒྱན་ཏེ་HMS Queen Elizabeth འམ། རྒྱལ་མོ་ཨེ་ལི་ཛི་བེད་ཞེས་པ་མིང་བཏགས་པའི་དམག་གྲུ་ཆེན་མོ་མེ་ཌི་ཊེ་རེ་ནི་ཡན་མཚོ་ཐོག་ལ་འབྱོར་ཡོད་པ་འདི་ནི་འཛམ་གླིང་ཁྱོན་ལ་འགྲུལ་བཞུད་བྱས་པ་ཐེངས་དང་པོ་སྐབས་སུ་བྱུང་ཡོད་པ་རེད། ཨ་མི་རི་ཀའི་དཀྱིལ་ཤར་ཁུལ་གྱི་དམག་སྤྱི་མཐོ་ཤོས་དམག་སྤྱི་ཧྥ་རེན་ཁི་མེ་ཁིན་ཛི་ཡིས་མཐུན་ཕྱོགས་རྒྱལ་ཁབ་ཀྱི་མངའ་ཁུལ་དུ་སྟོབས་ཤུགས་ཅན་གྱི་མཚོན་ཆ་དེ་བཏང་བར་དགའ་བསུ་ཞུས་པ་དང་། ཁོང་དང་མཉམ་དུ་དབྱིན་ཡུལ་གྱི་གྲུ་ཆེ་ཤོས་ཐོག་ལ་བསྐྱོད་པ་ཡིན། This carrier may have the དམག་གྲུ་དེ་ཉི་མ་ཁ་ཤས་ཀྱི་ནང་ལ་འགོ་འཛུགས་རྒྱུའི་ང་ཚོའི་རྒྱབ་སྐྱོར་ཆེད་ཀྱི་ལས་དོན་ནང་ཞུགས་རྒྱུའི་གོ་སྐབས་ཡོད་པ་རེད། གལ་སྲིད་ཁོང་ཚོས་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་ན། ང་ཚོས་ཏན་ཏན་དགའ་བསུ་ཞུ་རྒྱུ་ཡིན་ཅེས་བརྗོད་འདུག། དཀྱིལ་ཤར་དུ་མངགས་གཏོང་བྱས་པའི་ཨ་རིའི་དམག་གྲུ་ཆེན་མོ་ནི་དེང་སྐབས་ས་གནས་ནས་ཀི་ལོ་མི་ཊར་སྟོང་ཕྲག་བརྒལ་བ་ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་པའི་སྐབས་ལ་རོགས་པ་བྱེད་བཞིན་ཡོད་པར་བརྟེན། མེ་ཌི་ཊེ་རེ་ནི་ཡན་མཚོ་ཐོག་ནས་ཨི་རག་དང་སི་རི་ཡ་ནང་ཡོད་པའི་ཁ་ཆེའི་རྒྱལ་ཁམས་ལ་དམིགས་འབེན་བྱེད་རྒྱུའི་འཇིགས་སྐུལ་རིང་ལུགས་ཁ་གཏད་གཅོག་རྒྱུའི་དམག་འཐབ་ནང་དམག་གྲུའི་སྟོང་ཆ་ཁ་སྐོང་བྱེད་རྒྱུར་དབྱིན་ཇིའི་རྒྱལ་མོའི་མཚན་ཐོག་ལ་ཡོད་པའི་དམག་གྲུ་ཆེན་མོ་དེ་འབྱོར་ཡོད་པ་རེད། དབྱིན་ཇིའི་དེད་དཔོན་ཇེམ་སི་བྷི་ལེག་མོར་ནི་དམག་གྲུའི་གནམ་དམག་གི་རུ་དཔོན་ཡིན་པ་རེད། Yes, we've got 18 F-35. ད་ལྟ་ང་ཚོའི་རྒྱབ་ལ་F-35མཁའ་དམག་གནམ་གྲུ་18བང་བསྒྲིགས་ཡོད་པ་དེ་ནི་10ཨ་རིའི་ཡིན་པ་དང་བརྒྱད་དབྱིན་ཡུལ་གྱི་རེད། འཐེན་ཤུགས་ལ་བསྟུན་མི་དགོས་པའི་ཨ་རི་དང་དབྱིན་ཇིའི་མཁའ་དམག་གནམ་གྲུ་རྣམས་ནི་འཛམ་གླིང་ནང་དེའི་རིགས་ཀྱི་ཐོན་རིམ་ལྔ་པ་ཆེ་ཤོས་ཡིན་ཞིང་། དམག་གྲུ་ཆེན་པོ་དེ་དབྱིན་ཡུལ་ནས་བཟོས་པར་བརྟེན། ཨ་རིའི་མཚོ་དམག་གནམ་གྲུའི་ཁ་ལོ་པས་གནམ་གྲུ་འཕུར་བའི་སྐབས་ལ་སྟེགས་བུ་ནས་མཆོང་དགོས་པ་ལས། འགྱིང་མདའ་འཕེན་པ་ལྟ་བུའི་འཕུར་ས་མེད་པ་རེད་འདུག། Going off on a catapult, getting up to 200 miles an hour. འགྱིང་མདའ་འཕེན་པ་ལྟ་བུ་མགྱོགས་པོ་འཕུར་བ་དང་སྐར་ཆ་ཁ་ཤས་ཀྱི་ནང་ལ་ཆུ་ཚོད་1ལ་མལ་ལེ་200འཕུར་ཐུབ་པ་ནི་དབྱིངས་ཚ་པོ་རེད། དབྱིན་ཇིའི་དམག་གྲུའི་ཐོག་ལ་སྟེགས་བུ་ནས་འཕུར་རྒྱུ་ནི་དེ་ལས་སྟབས་བདེ་བ་ཡོད། གོམས་འདྲིས་བྱུང་ན་འཕུར་སྟངས་དེ་བདེ་པོ་ཡོད་རེད་ཅེས་བརྗོད་འདུག། མེ་ཌི་ཊེ་རེ་ནི་ཡན་མཚོ་ཐོག་ལ་དམག་གྲུ་ཆེན་པོའི་གཡས་གཡོན་ལ་དབྱིན་ཇིའི་གྲུ་གཟིངས་དྲུག་དང་མཚོ་འོག་གྲུ་གཟིངས་བསྐྱོད་བཞིན་པ་མ་ཟད། ནེ་དར་ལེནྜ་དང་ཨ་རིའི་དམག་གྲུ་ཆུང་བ་མཉམ་དུ་ཡོད་པར་བརྟེན། གང་དུ་ཕྱིན་ན་ཡང་སྟོབས་ཤུགས་ལྡན་པ་ཆགས་ཡོད་ཅེས་དམག་གྲུའི་མཚོ་དམག་ལས་བྱེད་སི་ཊིབ་མུར་ཧའུ་སི་གིས་བརྗོད་དོན། You look out on the flight deck over our shoulders. ང་ཚོའི་གནམ་གྲུ་བཞག་སར་ཁྱེད་རང་གིས་བལྟས་ན་ང་ཚོའི་གནམ་གྲུ་འཕུར་ཆོག་ཆོག་ཡོད་པ་མཐོང་གི་རེད། འཛམ་གླིང་འདི་ནི་ས་ཆ་འཁྲུག་པོ་རེད། ང་ཚོ་ས་ཆ་གང་དུ་འགྲོ་དགོས་ན་ལམ་སེང་འབྱོར་ཐུབ་ཀྱི་རེད་ཅེས་བརྗོད་འདུག། དེ་ནས་དབྱིན་ཇིའི་རྒྱལ་མོའི་མཚན་ཐོག་ལ་ཡོད་པའི་དམག་གྲུ་ཆེན་པོ་འདི་དཀྱིལ་ཤར་གྱི་མཚོ་ཁའི་བརྒྱུད་ནས་ལྷོ་རྒྱ་ནག་རྒྱ་མཚོར་འགྲུལ་བཞུད་བྱེད་རྒྱུ་དང་། ནུབ་ཕྱོགས་པའི་སྟོབས་ཤུགས་མཚོན་པའི་དམག་གྲུ་ཆེན་པོ་དེ་འབྱོར་བའི་སྐབས་ལ། རྒྱ་ནག་ནས་བཟོས་པའི་གྲུ་གཟིངས་ཚོས་ཚོད་ལྟ་བྱས་སྲིད་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་ཁ་ལ་བབ་ཀྱིས་བཏང་པའི་གནས་ཚུལ་བསོད་ནམས་དབྱངས་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད།